ཧ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ་ཞོགས་པ་བདེ་ལེགས་དང་ཕྱོགས་མཐའ་ཁག་ལ་བཞུགས་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་ངས་དུས་གསུམ་བདེ་ལེགས་ཅེས་ཞུ་གི་ཡིན། རྣམ་རྒྱལ་བསྟན་འཛིན་ནས་ད་མཐོ་རིམ་སློབ་གཉེར་ཁང་གི་མདུན་ནས་ཞུ་གི་ཡོད་ད། ལགས་སོ། ཨ་ནི། ད་ངས་དེ་རིང་རེས་གཟའ་ལྷག་པ་ཇོ་རིན་པོ་ཆེ་སྐུའི་བླ་གཟའ་ལ་ལྷག་དཀར་བཟང་དང་ཁམས་བཟང་ཞུ་ཡ་ཡིན། ཨ་ནི་མཉམ་དུ་དེ་རིང་གི་བརྙན་ཐུང་གཙོ་བོ་དེ་དམིགས་བསལ་ག་རེ་ཆགས་དགོས་ཟེར་ན། ཨ་ནི་ང་ཚོ་དགེ་བཤེས་ལྷ་རམས་པ་འབུམ་རམས་དགེ་བཤེས་ལྷ་རམས་པ་ཟེར་ན་རེད། ཨ་ནི་ཁོ་རང་གིས་ཨ་ནི་ངའི་བརྙན་ཐུང་འདི་ལ་ཕེབས་པ་འདི་ལ་ངས་སྙིང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡས་ཅིག་དང་མཉམ་དུ་ངེད་ཀྱི་བརྙན་ཐུང་གཟིགས་མཁན་རྣམ་པ་ཚང་མའི་ཚབ་ཞུས་ཏེ་ངས་ཨ་ནི་ཐུགས་རྗེ་ཆེ་ལན་ཞུ་དུས་གོ་སྐབས་དུས་ཚོད་འདི་དང་དུས་ཚོད་དང་གོ་སྐབས་གནང་བ་དེ་ལ་ངས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཡིན་ནའི་ཁོང་ད་ནི་དེ་རིང་ང་བྲེལ་བ་མང་པོ་བྱུང་མ་སོང་སྟེ། ཡིན་ནའི་ཁོང་བྲེལ་བའི་སྐབས་སུ་ངེད་ཀྱི་རེ་བ་བསྐྱངས་རེ་བ་བསྐྱངས་པ་ནང་བཞིན་ཁོང་གིས་ཨ་ནི་ང་ལ་ཨ་ནི་དུས་ཚོད་བཏང་བ་དེ་ལ་ངས་སྙིང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཡང་བསྐྱར་བསྐྱར་དུ་ཞུ་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་རིང་གི་བརྙན་ཐུང་གཙོ་བོ་དེ་དམིགས་བསལ་ག་རེ་ཆགས་པ་ཟེར་ན། དགེ་བཤེས་བློ་བཟང་བསྟན་འཛིན་ལགས་ཆ་བཞག་ན་ག་རེ་བྱེད་དགོས་ན། ང་ཚོ་སི་ལར་ནིང་གི་གཙོ་བོ་འགན་འཁྱེར་མཁན་ཅིག་ཆགས་དགོས་རེད། སི་ལར་ནིང་གི་འགན་གཙོ་བོ་རུ་ཅིག་ཆགས་དགོས་རེད། སི་ལར་ནིང་ཞེས་པ་དེ་གང་ལ་མི་ཁ་ཤས་ཀྱིས་ཡང་དོན་དག་མགོ་མ་ཚོས་དེ་ནས་ཡིན་རེད། སི་ལར་ནིང་བྱས་ན་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་མཁན་ཅིག་ཡོད་ར། འདི་གི་འགན་འཁྱེར་མཁན་གཙོ་བོ་ཅིག་ཆགས་དགོས་རེད། ཨ་ནི་ཁོང་གིས་ག་རེ་ག་རེ་གསུང་གི་འདུག་ག་རེ་མ་བྱེད་གསུང་གི་འདུག་འདི་ཚང་མས་ཐུགས་ཡིད་ལ་བཅངས་ཏེ་སེམས་པ་ནང་བཞག་བྱས་སོ་སོ་ལག་ལེན་བསྟར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཨ་ནི་མཉམ་དུ་ཨ་ནི་ངེད་ཀྱི་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཨ་ནི་ངེད་ཀྱི་བརྙན་ཐུང་གཟིགས་མཁན་གཟིགས་པ་ཡིན་ན། ཨ་ནི་ཡང་བསྐྱར་ངས་བསྐྱར་དུ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ཨ་ནི་ངེད་ཀྱི་བརྙན་ཐུང་གཟིགས་མཁན་རྣམ་པ་ཚང་མས་ཀྱི་ཚབ་ཞུས་ཏེ་ངེད་ཀྱི་ཨ་ནི་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཐུགས་རྗེ་གནང་། ཨ་ནི་ཁ་སང་ཉི་མ་ཨ་ནི་ཤེས་ཡོན་ཟེར་ན་རེད། ཤེས་ཡོན་དང་ཤེས་བྱ་གང་རེད་ཟེར་འདི་གི་ལམ་སྟོན་གནང་བ་དེ་ལ་ངས་སྙིང་རུས་པའི་གཏིང་ནས་ཐུགས་རྗེ་གནང་ཞུ་ཡ་ཡིན། རྣམ་རྒྱལ་བསྟན་འཛིན་གྱི་ཚབ་ཞུས་ཏེ་འདི་གི་བརྙན་ཐུང་གཟིགས་མཁན་རྣམ་པ་ཚང་མ་ཚབ་ཞུས་ཏེ་ངས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ད་མང་པོ་ཞུ་མོ། འདི་ད་བརྙན་ཐུང་འགོ་ཚུགས་ཀྱི་ཡིན། ད་ཡང་བསྐྱར་རྗེས་ལ་མཁས་དབང་ཅིག་མཁས་དབང་མང་པོ་ཡོད་རེད། ཨ་ནི་མཁས་དབང་ཅིག་ཡང་བསྐྱར་གདན་འདྲེན་ཞུས་བྱས་ཡོད། འདི་རྗེས་མའི་གཟའ་ཉི་མའི་བརྙན་ཐུང་ནང་མཇལ་ཆོག་པ་ཅིག་ལགས་སོ། དེ་ཕ་ལྟ་བ་རེད་པའི་མིང་། རེད། དེ་ལྟ་བྱས་ན་གཅིག་པ་རེད། ཨ་ནི་གང་ཡིན་ཟེར་ན། ལགས་སོ། དང་པོ་དགེ་བཤེས་ལགས་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ལྷག་དཀར་བཟང་ལ་ཞུ་ཡ་ཡིན། ལགས་སོ། ཨ་ནི་ང་རང་གི་མིང་ལ་ཨ་ནི་རྣམ་རྒྱལ་བསྟན་འཛིན། ཨ་ནི་ང་རང་གི་ཐད་གཏོང་གི་མིང་ལ་ཨ་ནི་Tibetan Superstar། ལགས་ལགས་སོ། དཔེ་ཡག་པོ་འདུག Superstar ཟེར། ཨ་ནི་དེ་རིང་དགེ་བཤེས་ལགས་དངོས་གནས་སུ་ང་ལ་དུས་ཚོད་གཏོང་བ་དེ་དང་མཉམ་དུ་དེ་རིང་གཟའ་ལྷག་པ་སྐུ་མདུན་གྱི་རེས་གཟའ་ལྷག་པ་སྐུ་མདུན་གྱི་བླ་གཟའ་ནས་སོང་ཙང་ཁྱེད་ལ་ངས་ཡང་བསྐྱར་འགོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་ཚོད་གཏོང་བ་དེ་ལ་དངོས་གནས་ཨ་ནི་ཤིན་ཏུ་ཆེ། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་ལྷག་དཀར་བཟང་། དེ་ནས་ད་ལན་དུས་ལས་བཅར་ཐུབ་པ་དེ་དགའ་བོ་ཞེ་དྲག་བྱུང་སོང་། ཐུགས་རྗེ་ཆེ། ད་དགེ་བཤེས་ལགས་ལ་ད་དང་པོ་ཉིད་ལ་ང་གཅིག་གི་ད་དྲི་བ་གཅིག་ཁག་གསུམ་ཞུ་ཡིན། དགེ་བཤེས་ལགས་མང་པོ་ཟིན་དེ་ཕེབས་དགོས་སོང་ཙང་དགེ་བཤེས་མང་པོ་ད་ཞུ་ཡིན་མེད། ཨ་ནི་དགེ་བཤེས་ལགས་ད་དང་པོ་གཙོ་བོ་དེ་ད་ང་དེ་འདྲ་ཞུ་ཡིན། ཨ་ནི་ད་ལྟ་དེ་ལ་ད་དགེ་བཤེས་ལགས་མང་པོ་ཞིག་ཕེབས་ཡོད་ར། རྣམ་པ་མང་པོ་ཞིག་ཟབ་སྦྱོང་ཕེབས་ཡོད་དུས་ཙང་ནི་ཨ་ནི་ཟབ་སྦྱོང་དེ་ག་རེའི་སྐོར་ལ་སྤྲད་གནང་དགོས་རེད། རེད། ད་ད་ལན་དེ་མཐོ་སློབ་དེ་ལ་ཟབ་སྦྱོང་ཕུལ་ཡ་དེ་གཙོ་བོ་མ་འོངས་པའི་ཏཱ་ལའི་བླ་མའི་རྒྱ་བོད་གནའ་བོའི་ཨ་ནི་དེ་རིག་གཞུང་བསྟི་གནས་རྡོ་རྗེ་གདན་ལ་བཙུགས་གནང་དགོས་པ་རེད་པ། འོ་དེ་ནང་གི་མ་འོངས་པའི་དགེ་རྒན་རྣམ་པ་ཚོ་ལ་དགེ་རྒན་འོས་སྦྱོང་གི་ཚུལ་དེ་རེད། ད་ཅིག་ནང་དོན་རིག་པའི་སློབ་ཁྲིད་གནང་ཕྱོགས་སྐོར་ལ་རེད། ཨ་ནི་ད་དགེ་ལགས་དྲི་བ་གཉིས་པ་དེ་དགེ་བཤེས་ལགས་དྲི་བ་གཉིས་པ་དེ་གང་ན། ཨ་ནི་གོང་ས་མཆོག་གི་ཤེས་ཡོན་ཡོད་ར། གོང་ས་མཆོག་གི་ཤེས་ཡོན་དང་འབྲེལ་བའི་ཨ་ནི་དགོངས་པ་བཞེས་ཚུལ་ལ་ངོས་འཛིན་ག་འདྲ་ཞིག་གནང་གི་ཡོད་རྒན་ལགས་ཀྱི་ཐོག་ནས། ད་ང་ད་ཅིག་ཡིན་པ་རེད་དེ། སྤྱིར་བཏང་འཛམ་གླིང་གི་མི་མང་གི་ཐོག་ནས་ངོས་འཛིན་ག་འདྲ་ཞུ་དགོས་ཞུ་བ་ཡིན་ན། གོང་ས་མཆོག་གིས་ཨ་ནི་ཅིག་ད་ལྟའི་འགྲོ་བ་མིའི་འཚོ་ཐུབ་དང་མ་ཐུབ་དེ་གཙོ་བོ་མིའི་ནང་གི་རིན་ཐང་བྱམས་བརྩེ་ལ་སོགས་པ་འདི་ཚོ་ཅིག་གལ་ཆེན་པོ་ཡིན་པ་དེ་གཟིགས་ནས། ད་ཤེས་ཡོན་གྱི་ལམ་རང་གི་ཐོག་ནས་ད་ཅིག་ཆོས་ཚན་ཟུང་དུ་འབྲེལ་བའི་ཐོག་ནས། ཆོས་དང་ཚན་རིག་ཟུང་དུ་འབྲེལ་བའི་ཐོག་ནས་ཨ་ནི་ཅིག་ནང་གི་རིན་ཐང་སྤེལ་ཡ་གི་ཅིག་ཤེས་ཡོན་དེ་དགོངས་པ་གནང་ཡ་གི་ད་དགོངས་པ་རྒྱལ་བ་རིན་པོ་ཆེ་ནས་ལོ་བཅུ་ཕྲག་མང་པོ་གོང་ནས་བཞེས་ནས་ཕྱག་དཔེ་མང་པོ་མཛད་གནང་ཡོད་རེད། དེ་ལྟར་འདི་ཞེ་གལ་ཆེན་པོ་ཆགས་ཡོད་རེད་ལ། གོང་ས་མཆོག་གིས་གསུངས་པ་ནང་བཞིན་རེད། བྱམས་པ་དང་བརྩེ་བ་དེ་ཨ་ནི་ང་ཚོ་དགོས་མཁོ་ཙམ་མ་རེད། འདི་ཁ་སོ་ར་རྒྱས་སྤྲོས་ཙམ་མ་རེད། འདི་ཁ་ཡོད་ལག་ཡོད་ཀྱི་དགོས་མཁོ་ཆགས་ཡོད་རེད། དེ་ནས་ཀྱི་རིན་ཐང་དེ་ཚོ་མེད་པ་ཡིན་ན་མིའི་འགྲོ་བ་འཚོ་ཐུབ་མ་རེད་གསུངས་པ་ནང་བཞིན། ད་དེ་ང་ད་ལྟ་མི་ཆུང་ཆུང་ཅིག་རེད་དེ། སྤྱིར་བཏང་འཛམ་གླིང་གི་མི་ཤེས་ཡོན་ཅན་མང་པོ་ཅིག་གིས་ད་གོང་ས་མཆོག་གི་དེ་ནས་ཀྱི་ཅིག་དགོངས་པ་ཅིག་མ་འོངས་ཁ་སོ་ར་ད་གཟིགས་རྒྱང་རིང་པོའི་དགོངས་པ་དེ་ལ་ཞེ་དྲག་གི་མོས་པ་བྱེད་དགོས་རེད། ལགས་སོ། ཨ་ནི་ཁྱེད་ལ་ད་དྲི་བ་གསུམ་པ་དེ་ག་རེ་ཡིན་ཟེར་ན། ཨ་ནི་དགེ་བཤེས་ལགས་ཀྱིས་ཨ་ནི་དེང་སང་ཟབ་སྦྱོང་འདི་འདྲ་བ་ཨ་ནི་དགེ་བཤེས་ལགས་ཀྱི་ཐོག་ནས་ཨ་ནི་མྱོང་ཚོར་དེ་ཆེ་ཤོས་ག་རེ་བྱུང་ཟེར་ཁྱེད་ལ། རེད། ད་དེ་ལ་མཉམ་ཞུགས་གནང་མཁན་ཚོ་ད་ཕལ་ཆེར་ཚང་མ་ད་དགེ་བཤེས་ལྷ་རམས་ཅིག་པའི་ཤེས་ཡོན་ཞེ་དྲག་གི་ཕུན་སུམ་ཚོགས་པ་ཡོད་དེ་ནང་དོན་རིག་པ་ཐོག་ལ་སླེབས་ཡོང་དུས། འོ་དེ་ནས་ཡིན་དུས་ཙམ་པ་ད་ཟབ་སྦྱོང་ནང་ལ་ཁོང་ཚོ་མཉམ་ཞུགས་གནང་ཡོང་དུས་ཙམ་པ་ནི་ཅིག་དྲི་བ་ཡིན་ན་རེད། ཨ་ནི་འོ་དེ་གྲོས་བསྡུར་གནང་དུས་ཙམ་པ་ཁོང་རྣམ་ཚོ་རང་གི་ཐོག་ནས་ཅིག་དམིགས་བསལ་གྱི་འདིའི་ཐོག་ལ་ཅིག་གོ་རྟོགས་གསར་བ་བསྐྲུན་ཡ་དང་། འོ་དེ་ཚོ་ཞེ་དྲག་ཡག་པོ་བྱུང་སོང་ལ། ད་དེ་ཁོ་སྤྱིར་བཏང་ཟབ་སྦྱོང་ཟེར་ཡ་དེ་ཅིག་ཟབ་སྦྱོང་ཁྲིད་མཁན་གྱི་ཕར་རྩིས་སྤྲད་པ་ཙམ་མ་ཡིན་པ། ཁོ་ཐུན་མོང་དུ་ཤེས་བྱ་ཁོ་གོ་རྟོགས་དེ་ཐུན་མོང་དུ་སྤེལ་དགོས་པ་རེད་བ། ད་ཐུན་མོང་དུ་སྤེལ་དགོས་དུས་ཙམ་པ་གཙོ་བོ་ཅིག་མཉམ་ཞུགས་གནང་མཁན་ཚོ་ལ་རག་ལས་དགོས་པ་རེད། མཉམ་ཞུགས་གནང་མཁན་ཚོའི་ཐོག་ནས་ཨ་ནི་དོ་སྣང་གནང་། ཨ་ནི་དེ་ཙམ་དུ་མ་ཟད་ད་ཅིག་ཁོ་རང་ཚོ་ཡོན་ཏན་གྱི་ཕྱུག་པོ་ཡིན་པ་ཡིན་ན་ད་ག་སེ་ཨ་ནི་ཡོན་ཏན་དེ་ག་གོ་རྟོགས་གསར་བ་དེ་ག་དེ་བསྐྲུན་ཡ་ལ་ཁྱད་པར་ཆེན་པོ་ཡོང་གི་ཡོད་ཙང་། ད་ལན་མཉམ་ཞུགས་གནང་མཁན་ཚོ་ད་ཧ་ལམ་ཚང་མ་ཡང་ཕལ་ཆེར་ད་90%་གོ་གྲངས་ཅིག་དགེ་བཤེས་ལྷ་རམས་དུ་ཆགས་བསྡད་པ་རེད། འོ་དེ་ཡིན་དུས་ཞེ་དྲག་གི་ཅིག་ཁོ་རང་ཚོའི་ཅིག་ག་རེ་ཞུ་བ་རེད། ད་ཅིག་ང་ཚོས་ད་དུ་རྩིས་སྤྲད་པ་ཙམ་རེད་དེ། ཁོ་རང་ཚོའི་ཐོག་ནས་ཅིག་དམིགས་བསལ་གྱི་དེའི་ཐོག་ལ་ད་གོ་རྟོགས་གསར་བ་བསྐྲུན་ཡ་ལ་ཞེ་དྲག་ཕན་ཐོགས་ཆེན་པོ་བྱུང་སོང་། ཨ་ནི་དགེ་བཤེས་ལགས་ཨ་ནི་འདི་ཡོད་བ། ཨ་ནི་དགེ་བཤེས་ལགས་འདྲ་བོ་ཅིག་ཡིན་ན་ད་དཔེ་ཆ་ལ་མཁས་པ་བྱས། ཨ་ནི་ཤེས་ཡོན་ཨིན་ཇིའི་ཐོག་ནས་གང་ཅིའི་ཐོག་ནས་ཡིན་ན་མཁས་པ་བྱས། ད་དེང་སང་སྤུ་གུ་ཚོ་གང་ཡིན་ན་གཞོན་སྐྱེས་ཚོ་ག་འདྲ་ཅིག་ཡིན་ན་ད་སློབ་སྦྱོང་ཡོད་ཟེར། སློབ་སྦྱོང་ཡོད་པ་ཙམ་གྱིས་བོད་ཡིག་ཤེས་ན་ཨིན་ཇི་མ་ཤེས་རྒན་ལགས་ནང་བཞིན། ཨ་ནི་ཨིན་ཇི་ཤེས་ན་ཡང་བོད་ཡིག་མ་ཤེས། ད་འདི་གི་ཐོག་ལ་ཨ་ནི་ང་ཚོ་ག་འདྲ་ཞིག་སྦྱང་དགོས་མེད། སྤུ་གུ་ཚོ་ལ་ཤེས་ཡོན་ག་འདྲ་ཞིག་སྤྲད་དགོས་རེད། རྒན་ལགས་ཅིག་ལམ་སྟོན་ཞིག་གནང་དང་། ལགས་རེད། ད་ལྟ་སྐད་ཡིག་གི་ཤེས་ཡོན་འདི་ད་ལྟ་ཁོ་ཆ་ཤས་གཅིག་བཟོ་ཞིག་ཆགས་བསྡད་པ་རེད་བ་ལ། ད་དེ་ཅིག་ཨ་རེ་སྤུ་གུ་ཆུང་དུས་ནས་སྤྱིར་བཏང་ནས་སྐད་ཡིག་ཟེར་དེ་ད་ཆུང་དུས་ནས་སྦྱང་དགོས་ཡ་ཅིག་རེད་བ་ལ། ཆུང་དུས་ད་ཨ་ནི་ཅིག་བོད་པའི་སྤྱི་ཚོགས་ནང་ལ་འཚར་ལོངས་བྱེད་དུས་ད་སྤྱིར་བཏང་ཐོས་ས་དེ་ཕ་མ་གིས་བོད་སྐད་སྐྱོན་གནང་། ཨ་ནི་ཅིག་ད་སློབ་གྲྭ་དེ་ད་ཅིག་ཨ་ནི་ཅིག་བོད་ཡིག་ཁྲིད་སའི་སློབ་གྲྭ་ལ་ཕེབས་པ་ཡིན་ན། ཨ་ནི་ཆུང་དུས་ནས་ད་བོད་ཡིག་ལ་དོ་སྣང་དང་བོད་སྐད་དེ་སྦྱར་བསྡད་ཡོད་རེད་བ་ལ། ད་ག་ནང་བཞིན་དབྱིན་ཇི་དང་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་དེ་རིང་ཁ་སང་ད་ཅིག་དབྱིན་ཇི་གི་ཐོག་ནས་ཨ་ནི་ཅིག་ད་བརྙན་ཐུང་ལ་སོགས་པ་ད་མི་འདྲ་ཡོད་རེད་བ། ད་དེ་འོ་དེ་ཚོ་རིགས་དེ་ཆུང་དུས་ནས་ཅིག་ད་སྒྲུང་དང་དེ་ནས་ཅིག་སྙིང་རྗེ་པོ་ཅིག་དེ་ཚོ་ཡོད་པ་ཡིན་ན་འདི་ཚོ་ཉན་བཅུག་པ་ཡིན་ན་སྤུ་གུ་ཆུང་དུས་ནས་ད་དེ་ལ་ཁོ་ཚོ་དབྱིངས་ཡང་ཞུགས། ཨ་ནི་ཅིག་སྐད་ཀྱི་གདངས་དེ་ཚོ་དེ་སླེབས། ཨ་ནི་ད་ག་ནང་བཞིན་ཚིག་དང་དེ་ཚོ་ཡང་མང་པོ་ཅིག་ཏུ་ཆགས་ཡོང་དུས་ཙམ་པ། ཆུང་དུས་ནས་ད་སྤྱིར་བཏང་ནས་སྐད་ཡིག་གཉིས་ཅིག་ཡག་པོ་ཅིག་ཡོང་བ་ལ་ཆུང་དུས་ནས་བསྡད་པ་དེ་གལ་ཆེན་པོ་རེད་ཤག་ད་ལྷག་པར་དུ་ཤེས་ཡོན་གྱི་ཐོག་ལ་རེད་བ། ངས་སྐད་ཡིག་དེ་ཚོ་གལ་ཆེན་པོ་ཞེ་དྲག་རེད་ཤག་ཡིན་ན་ཡང་། དེ་རིང་ཁ་སང་གི་ཤེས་ཡོན་ནང་ལ་མ་ཚང་བ་དེ་ནང་གི་བཟང་སྤྱོད་སྤེལ་ཡ་གི་ཐབས་ལམ་ད་དེ་ཕ་མས་ཡིན་ན་ཡང་ཆུང་དུས་ནས་ཅིག་གི་བསླབ་ཡ་དང་སློབ་གྲྭ་ནང་ལ་ཡང་ཨ་ནི་ཅིག་གི་ད་ལྟ་བཟང་སྤྱོད་ཀྱི་སློབ་གཉེར་དེ་བཙུགས་པ་དེ་དཔེ་གལ་ཆེན་པོ་དེ་ཨ་ནི་ཅིག་ཆོས་ལུགས་ད་བྱེ་བྲག་པ་གཅིག་རང་གཅིག་གི་ཁོར་ཡུག་ལ་བཞག་པ་ཡིན་ན་དེང་སང་སྤྱི་ཚོགས་ནང་ལ་ད་ཁོའི་ཁྱབ་ཆེན་པོ་ཡོང་ཐུབ་ཡོད་མ་རེད་བ། དེ་ཡིན་དུས་གོང་ས་མཆོག་ནས་ཆོས་ལུགས་ལ་མ་བརྟེན་པའི་ད་ཆོས་ལུགས་ལ་ངེས་པར་དུ་མ་བརྟེན་པའི་ཐོག་ནས་བཟང་སྤྱོད་སྤེལ་ཡ་གི་ཐབས་ལམ་དུ་ཟབ་ཞིང་ཕྲ་བ་གསུངས་གནང་ཡོད་རེད། འོ་དེ་རིགས་དེ་ད་ཅིག་ག་ང་ཚོའི་སློབ་ཕྲུག་ཚོ་ལ་ཆུང་དུས་ནས་ཅིག་དེ་གོ་སྐབས་ཅིག་བྱུང་བ་ཡིན་ན་དཔེ་ཡག་པོ་ཡོང་ས། ད་ཅི་ད་འཛམ་གླིང་ནང་ལ་ཡུལ་གྲུ་མང་པོ་ཞིག་ནང་ལ་ད་དེང་ཁ་སང་དེ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཞུ་ན་རེད། དེ་ཐ་སྙད་དེ་སཱི་ཤེས་ཡོན་སློབ་གསོ། སཱི་ཟེར་དུས་ད་དབྱིན་ཇི་གི་ཚིག་རེད་བ། SEE བྱས་ནས་འོ་དེ་སྤྱི་ཚོགས་དང་སེམས་མྱོང་ཨ་ནི་བཟང་སྤྱོད་ཅིག་གི་བསླབ་གཞི། འོ་དེ་ད་མ་གཞི་བྱས་ན་ཨ་ནི་ཤེས་རིག་ཁོངས་ཀྱི་སློབ་གྲྭ་ཚང་མ་ལ་བསླབ་གནང་དགོས་པ་རེད། ཨ་ནི་ཅིག་ཕ་མ་ཡིན་ན་ཡང་ཅིག་སྤུ་གུ་དེ་སྒེར་པའི་སློབ་གྲྭ་བཏང་བ་སོགས་དང་ཨ་ནི་ཅིག་རྒྱ་གར་སློབ་གྲྭ་བཏང་ཡིན་ན་ཡང་ད་དེ་ཚོ་ལ་ཅིག་སཱི་དེ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་གཞི་དེ་ཚོ་བོད་ཡིག་ནང་ལ་ཡོད་རེད། དབྱིན་ཇི་ནང་ལ་ཡོད་རེད། ཧིན་དི་ལ་ཡོད་རེད། འོ་དེ་ཡོད་དུས་ཙམ་པ་ཅིག་གང་ཐུབ་དེ་ངོ་སྤྲོད་གནང་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ང་རང་ལ་དཔེ་ཆ་བཞག་ན་ད་ང་རང་དབྱིན་ཇི་དེ་སྐྱོ་བོ་ཡོད་ད་གནས་ཚད། ད་ཡིན་ནའི་ཡར་རྒྱས་བཏང་ཡ་ལ་གང་བྱུང་ད་ནམ་དུས་ངེད་ཀྱིས་ད་དབྱིན་ཇི་ངེད་ཀྱི་བརྙན་ཐུང་ནང་བླུགས་བསྡད་པ་ད་དབྱིན་ཇི་ཕྱག་རྒྱ་རོ་རྒྱབ་བསྡད་པ་དེ་རྒྱབ་ན་ཨ་ནི་དབྱིན་ཇི་ཡར་རྒྱས་འགྲོ་གི་རེད་འགྲོ་གི་མ་རེད། ད་དེ་ཏི་སི་རྒྱབ་པ་ཡིན་ན། ལགས་རེད་ལགས། ད་སྐད་ཡིག་ཟེར་དུས་ཁོ་ཅིག་ད་ཅིག་འཚེར་སྣང་བྱས་བྱས་རེད་བ། ད་བྱས་པ་ཡིན་ན་ཅིག་སྐད་ཡིག་སྦྱང་ཡ་ལ་བར་ཆད་ཡོང་གི་འདུག་བ། ད་ཁོ་ཨ་ལེ་ཅིག་ཕར་ཕྱོགས་མི་དེ་གིས་ར་འཕྲོད་པ་ཡིན་ན་འགྲིག་པ་རེད་བ། དེ་ཅིག་དེ་ དཔེ་ག་དུས་ཡིན་ན་སྐྱོན་པ་ཡིན་ན་ཁོ་ཡར་རྒྱས་འགྲོ་ཡ་ཏན་ཏན་ཡོང་གི་རེད། ལགས་སོ། ད་དེ་རིང་རྒན་ལགས་ངོས་ནས་ཐུགས་རྗེ་ཆེ་ལགས་ཞུ་ཡིན། ཨ་ནི་མི་མང་རྣམ་པ་ཚོ་ལ་ཨ་ནི་ཤེས་ཡོན་གྱི་རྒན་ལགས་ཀྱི་ཟབ་སྦྱོང་ཡག་ཐག་ཆོད་གནང་ས་ཨ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཡང་བསྐྱར་རྗེས་མ་མཇལ་ཡོང་། ལགས་ལགས་སོ། ད་ང་དེ་ལ་ཡང་ཏོག་ཙམ་བྲེལ་བ་བྱེད་ཀྱི། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། མང་པོ་ཅིག་ཕུལ་ཐུབ་མ་སོང་།